འོ་ཡ། ད་མ་ཇོ་འོག་གི་ཤོ་ལོ་ཀ་གཅིག་ཞུ་གི་ད། མ་ཇོ་འོག་གི་ཤོ་ལོ་ཀ་དེ་གཅིག་ཞུས་བྱས་ཨ་ནི་དེ་མཚམས་བཞག་གི་ཡིན། ངས་དེ་ནས་མ་ཉི་མ་གཅིག་ལ་ཡ་ཤོ་ལོ་ཀ་གཉིས་གཉིས་སུ་མ་ཞིག་འགྲེལ་བཤད་ཞུ་གི་མེད། དེ་ཡིན་པ་སོང་ཙང་སློབ་ཕྲུག་ཚོས་དེ་ཉི་མ་ཉི་མ་ཕར་གཟིགས་བྱས་བྱས་ནས། ཨ་ནི་དེའི་ནང་ལོགས་ཀྱི་ག་ཞུ་རེད། ཚིག་འབྲུ་རེ་རེ་ནས་དོན་དག་མཁྱེན་པ་བྱས། ཨ་ནི་སོ་སོའི་རང་སྦྱོང་དེ་དེ་འདྲས་གནང་ནས་འགྲིག་རེད། དེའི་ཚིག་གྲུབ་མིང་ཚིག་རེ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 ་ལ་མ་ཚིག་གྲུབ་དེ་འདྲས་བཟོས་གནང་ན་རེད་བ། ཚིག་གྲུབ་མ་བཟོས་གནང་དུས། བརྗོད་པ་མ་བཟོས་གནང་དུས། ཚིགས་བཅད་ལ་མ་བཟོས་གནང་ནས་འགྲིག་རེད། ཚིག་ལྷུག་ལ་མ་བཟོས་གནང་ནས་འགྲིག་རེད། ད་ལྟ་དེ་ལ་ང་ཚོ་གཙོ་བོ་ཚིགས་བཅད་ཡིན་དུས་ཚིགས་བཅད་མ་བྲིས་གནང་ན་འགྲིག་རེད་བ། ད། འདི་མ་ཞུ་གི་ཡིན་ད། ད་དེ་རིང་ང་རང་ཚོ་དེ་བོད་ཟླ་2་པའི་ཚེས་པ་16་རེད་ད། བོད་རྒྱལ་ལོ་2147་ནི་བོད་ཟླ་2་པའི་ཚེས་པ་16། འོ་ཡ། ད་དཀྲུག་ཤིང་བྱེད་མཁན་གྲོས་ཀྱིས་ཁྱུར་མ་བཅུག་བྱས། དང་པོ་འདི་ལ་ཡ། འོ་ཡ། འདི་ཞུ་གི་ད། ཚིག་ཁོ་རང་ཚིག་རེ་རེ་རེ་བྱས་ནས་ངོ་སྤྲོད་ཞུ་གི་ཡིན། དེ་ལ་ཡ་རྣམ་པ་ཚོས་མཁྱེན་གྱི་མེད་པ་ཡིན་ན་ཁྱུ། རེད་བ། དེ་ར་དེ་ལ་དོན་རེད། མ་དེ་དགག་སྒྲ་བྱས། འཇུག་ཞེས་པ་དེ་ན་ལ། དེ་ཁོངས་གཏོགས་ལ་ཡ་མ་བཅུག་ཁྱུར་མ་བཅུག་ཟེར་དུས་ཙམ་པ་ལ་ཡ། ཁྱུ་ཟེར་ལབ་པ་ནམ་རྒྱུན་ང་ཚོ་མང་པོ་ཅིག་ལ་ཡ་ཁྱུ་ཟེར་ལབ་ཀྱི་རེད་བ། ད་དེའི་སྡེ་ཚན་འདྲ་པོ་ཅིག་ནང་ལ་ཡ་མ་བཅུག་ཟེར་གྱི་ཡོད་རེད། དཀྲུག་ཤིང་ཟེར་ན་ད་ཡ་སྤྱི་ཚོགས་ཡར་མར་ད་དཀྲུག་ཕུང་དཀྲུག་སོང་ནས་དེ་ཡར་དཀྲུག་མར་དཀྲུག་བྱེད་བྱེད། དཀྲུག་ཞེས་པ་དེ་འདུག་སེ་བྱས་བྱས་ང་ཚོ་ཐུག་པ་འདྲ་པོ་ཅིག་དཀྲུག་དཀྲུག་བཏང་པ་ཡིན་ན་དེ་དཀྲུག་ཟེར་གྱི་རེད་བ། ཨ་ནི་ཁོང་ཚོ་ཚང་མ་བསྡད་ས་འཁྲུག་འགྲོ་གི་རེད་བ། ཐུག་པ་དེ་ཡར་ཁོལ་བསྡད་པའི་སྐབས་ལ་ཁོས་མར་ཞིག་ཅིག་མར་འཇམ་ཚར་སོང་ན་ཡང་ང་ཚོས་ཟ་རུ་དེ་ཁྱི་ཆེ་ཆེ་བྱས་ནས་ཁོག་མ་དེ་དཀྲུག་དཀྲུག་ཅིག་བཏང་པ་ཡིན་ན། ཨ་ནི་ཁོང་ཚོ་ཐུག་པ་འདི་གི་དེ་ཚང་མ་ད་གིན་བསྡད་ས་དེ་ཐུག་པ་ཡིན་ནའི་ཚལ་ཡིན་ནའི་ག་རེ་འདི་བསྡད་ས་དེ་ཏག་ཏག་མ་བསྡད་བྱས་བག་ཐུག་འདི་གི་དེ་ཡང་ས་ཆ་གཅིག་བརྗེ་པོ་ཐེབས་འགྲོ་གི་རེད་བ། ཁ་དེ་གཏིང་ལ་སླེབས། གཏིང་དེ་ཁ་ལ་སླེབས་བྱས་ཁོང་ཚོ་དཀྲུགས་སོང་ཨ། འོ་ནི་དེ་ནི་ང་རང་ཚོ་མིའི་སྤྱི་ཚོགས་ནང་ད་དཀྲུག་ཕུང་དཀྲུག་སོང་ཡ་དེ་བཟོ་ཡ་དེ་ལ་དཀྲུག་ཤིང་ཟེར་གི་རེད་བ། དེ་སློབ་ཕྲུག་ཚང་མས་མཁྱེན་གྱི་རེད། ཨ་ནི་གཞན་པ་ཤ་ཚ་ཟེར་དུས་ཙམ་པ་ལ་ནི་རང་ལ་སྙིང་ཉེ་པོ་བྱེད་མཁན་དེ་ལ་མི་དེ་ལ་མི་ཤ་ཚ་ཡོད་བསྡད་པ་ཟེར་གི་རེད་བ། འདི་ཤ་ཚ་རེད། རྒན་རབས་ཟེར་དུས་མི་རྒན་པ་རེད། འདི་བྱས། འོ་ཡ། གྲོས་མཐིལ་ཟེར་ལབ་དུས་ཙམ་པ་ལ་ཡ་གྲོས་བསྡུར་བྱས་ཚར་བའི་རྗེས་ཀྱི་གྲོས་བསྡུར་བྱས་བཞག་པ་དེ་རེད། ད་གང་ལྟར་གྲོས་བསྡུར་ཚང་མ་བྱས་ཚར་ནས་རེད་བ། གོ་བསྡུར་ཚང་མ་བྱས་ཚར། བགྲོ་གླེང་ཚང་མ་ལས་དོན་ག་རེ་ཡིན་ནའི་འདིའི་སྒང་ལ་མ་འོངས་པའི་འཆར་གཞི་ག་རེ་ག་རེ་ག་རེ་ཡོད་པ་ཡིན། རྒྱལ་ཁབ་ཀྱི་འཆར་གཞི་ག་རེ་ག་རེ་ག་རེ་ཡོད་པ་ཡིན། དེ་གའི་ཚང་མ་གྲོས་བསྡུར་བྱས་ཚར་བའི་རྗེས་ཀྱི་གྲོས་ཆོད་དེ་ལ་གྲོས་མཐིལ་ལབ་བཞག་པ་རེད། རེ་ཞིག་ཟེར་དུས་གནས་སྐབས་ཞེས་པའི་དོན་དག་རེད། མཁྱེན་སོང་ཨ། ཨ་ནི། ཡ་ཨ་ལེ། དེ་ནི་མ་གཅིག་ཞུ། དཀྲུག་ཤིང་བྱེད་མཁན་གྲོས་ཀྱིས་ཁྱུར་མ་བཅུག་ད་མི་དཀྲུག་ཤིང་རྒྱབ་མཁན་ཅིག་ཡོད་རེད་བ། ད་དེང་སང་སྤྱི་ཚོགས་ཁོ་རའི་ནང་ལོགས་དཀྲུག་ཤིང་བྱེད་མཁན་ཁེངས་བསྡད་དེ་ཚོ་སྤྱི་ཚོགས་ནང་། ད་དེང་སང་ཅིག་ག་ཟེར་དགོས་རེད། ཆ་འཕྲིན་གྱི་དུས་ཚོད། དྲ་རྒྱའི་དུས་ཚོད་ཡིན་དུས་ཙམ་པ་ལ་ཡ། སྐད་ཆ་འདྲ་པོ་ཅིག་ཆུང་ཆུང་ཅིག་བཤད་པ་ཡིན་ན་འདི་ལམ་སང་དཀྲུག་ཤིང་རྒྱབ་བྱེད་བྱེད་བྱས་ནས། ད་འདི་ང་ཚོ་ཚང་མས་མཁྱེན་གསལ་རེད་བ། དཀྲུག་ཤིང་ཞེ་པོ་ཞིག་རྒྱབ་བསྡད་ཀྱི་འདུག་བ། འོ་ཡ། ང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད། མི་ངན་གཅིག་གིས་ལུང་པའི་ཕུ་མདའ་དཀྲུགས། ནད་ཡམས་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། ད་དངོས་གནས་དྲང་གནས་གཏམ་དཔེ་འདི་དེང་སང་དུས་ཚོད་ཏག་ཏག་ཅིག་རེད་བསྡད་འདུག་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་ག་ཚད་འདུག་ང་རང་ཚོའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་ཁེངས་བསྡད་འདུག་རེད་བ། ནད་ཡམས་ནི་ད་ལྟ་ནད་ཡམས་ཁོ་རང་གི་ཨ་ནི་རྐྱེན་བྱས་བྱས་ད་ལྟ་སློབ་ཚན་དེ་ཚོ་འདུག་ཁྲིད་དགོས་ཀྱི་ཡོད་རེད་བ། བྱས་ཙང་། མི་ངན་གཅིག་གིས་ལུང་པའི་ཕུ་མདའ་དཀྲུགས། ནད་ཡམས་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས་བྱས་བྱས་བྱས། ད་དཀྲུག་ཤིང་རྒྱབ་མཁན་མི་གཅིག་ཡོད་རེད་བ། འོ་ཡ། སྤྱི་ཚོགས་དཀྲུག་ཤིང་བྱེད་མཁན་མི་དེ་ཚོ་གྲོས་ཀྱིས་ཁྱུར་མ་བཅུག་བྱས་པ་རེད། གྲོས་ཚོགས་འདྲ་པོ་ཅིག་ཚུགས་པ་ཡིན་ན། རེད་བ། ཆབ་སྲིད་ཀྱི་དོན་ལ་གྲོས་ཚོགས་ཚུགས་པ་ཡིན་ན་རེད། ཨ་ནི་ཡང་ང་རང་ཚོ་ཤེས་ཡོན་དང་དེ་ཚོའི་གི་སྐོར་ལ་ཡ་མ་འོངས་པའི་འཆར་གཞི་དོན་དག་སྐོར་ལ་གྲོས་ཚོགས་ཚོགས་པ་ཡིན་ན་འདྲ། ག་རེ་ཅིག་གི་ལས་ཀ་ག་རེ་ཅིག་གི་སྐོར་ལ་ཡ་གྲོས་བསྡུར་འདྲ་པོ་བྱས་བྱས་བྱས་ནས་ཡ་ཚོགས་འདུ་ཚོགས་པ་ཡིན་ན། ཨ་ནི། འདིའི་གི་ནང་ལོགས་ལ་ཡ་མི་དཀྲུག་ཤིང་བྱེད་མཁན་དེ། སྤྱི་ཚོགས་ཟླ་དཀྲུག་ཕུང་དཀྲུག་བཟོས་བསྡད་མཁན་དེ་ཚོ། ཡ་གོ་བསྡུར་ཞུ་ས་གྲོས་བསྡུར་བྱེད་སའི་གི་སྡེ་ཚན་འདིའི་གི་ནང་ལོགས་ལ་ཡ་བཅུག་རྒྱུ་ཡོད་མ་རེད་བྱས་པ་རེད། ཁོ་བཅུག་པ་ཡིན་ན་ཁོ་ཡར་མར་ཟླ་དཀྲུག་ཕུང་དཀྲུག་བཟོས་བཞག་གི་རེད་བ་ཡང་། ཨ་རེད། ཨ་ནི་སྐད་ཆ་རེད་ཟེར་ཡ་དེ་མ་རེད་ལབ། མ་རེད་ཟེར་ཡ་དེ་རེད་ཟེར་ལབ་བྱེད་བྱེད་བྱས་ནས། འོ་འདི་བྱས་འགྲོ་གི་རེད། སྐད་ཆ་ཆུང་ཆུང་ཅིག་ཆེན་པོ་བཀྲམ། དེ་འདྲ་བཟོ་གི་རེད་བ། དང་པོ་སྐད་ཆ་སྒོ་ང་འདྲ་པོ་ཅིག་བཤད་ཡོད་པ་ཡིན་ན། མི་གཅིག་གིས་ཡོང་ཁོ་ལ་ཤོག་པ་གཅིག་བཀར། མི་གཅིག་གིས་ཤོག་པ་ཡང་བསྐྱར་གཅིག་གར་ཨ་ནི་སྐད་ཆ་དེ་སྤྱི་ཚོགས་ནང་ལ་ཕར་འཕུར་ཕྱིན་བྱས་བྱས་ཨ་ནི་རྦད་ཁོ་ར་དཀྲུག་བཞག་གི་འདུག་བ། བྱས་ཙང་དཀྲུག་ཤིང་བྱེད་མཁན་དེ་གྲོས་བསྡུར་བྱེད་ཡ་གི་སྡེ་ཚན་དེའི་ནང་ལ་བཅུག་རྒྱུ་ཡོད་མ་རེད་བྱས་པ་རེད། དཀྲུག་ཤིང་བྱེད་རྒྱུ་ཡོད་མ་རེད་ད། དཀྲུག་ཤིང་བྱེད་མཁན་གྲོས་ཀྱིས་ཁྱུར་མ་བཅུག་བྱས། ད། མཁས་དང་རྒན་རབས་ཉམས་ཆེན་ཤ་ཚར་དྲིས། འོ་འདི་ཡིན་པར། མཁས་དང་རྒན་རབས་ཉམས་ཆེན་ཤ་ཚར་དྲིས། ད་ང་རང་ཚོ་གྲོས་བསྡུར་འདྲ་པོ་ཅིག་ཞུས་པ་ཡིན་ན། གོ་བསྡུར་འདྲ་པོ་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། གོ་བསྡུར་ཟེར་ལབ་ཀྱི་རེད། གྲོས་བསྡུར་ཟེར་ལབ་ཀྱི་རེད་པ། བྱས་ཙང་ད་ང་ཚོ་སྐད་ཆ་དྲི་ས་ཅིག་དགོས་རེད་པ། རེད་བ། སློབ་ཚན་གྲོས་བསྡུར་གནང་གི་ཡོད་པ་ཡིན་ན་འདྲ། མ་འོངས་པའི་འཆར་གཞི་གྲོས་བསྡུར་བྱེད་ཀྱི་ཡོད་པ་ཡིན་ན་འདྲ། ཚོང་རྒྱབ་ལུགས་རྒྱབ་སྟངས་ཅིག་གི་གྲོས་བསྡུར་བྱེད་ཀྱི་ཡོད་པ་ཡིན་ན་འདྲ། ག་འདྲའི་ཅིག་གི་དོན་དག་ག་འདྲའི་ཅིག་གི་སྒང་ལ་སྐབས་དེ་ལ་ཡ་ད་ལྟ་དངོས་སུ་གོང་ས་ལྔ་པ་ཆེན་པོས་དེ་སོག་པོའི་རྒྱལ་པོ་དེ་ལ་གསུངས་ཡིན་པ་སོང་ཙང་ཨ་ནི་རྒྱལ་ཁབ་ཀྱི་དོན་ལ་གོ་བསྡུར་བྱེད་ཀྱི་ཡོད་པ་ག་འདྲའི་ཅིག་ཡིན་པ་ཡིན་ནའི་ལས་དེ། སྐད་ཆ་དྲི་ས་དེ་སུ་རེད་པས་ཟེར་ན་མཁས་དང་། མཁས་དབང་ལ་ཡང་དྲི་དགོས་རེད་བྱས། རེད་བ། དོན་དག་དེ་དང་དེ་ལ་མཁས་པ་ཡོད་བསྡད་པ། དེའི་སྐད་ཆ་དྲི་དགོས་རེད། སྐད་ཆ་དྲི་ས་གཅིག་དེ་རེད་ད། མཁས་པ་དེ་རེད། དེ་ནས་ཡང་རྒན་རབས་ཚོ་ལ་སྐད་ཆ་དྲི་དགོས་རེད། ད་འགྲེལ་བཤད་འདུག་ཞུས་ནའི་འགྲིག་གི་རེད། མི་ཡ་རྒན་པ་ཚོ་ལ་སྐད་ཆ་ཞུ་དགོས་རེད། ག་ཞུ་རེད། གྲོས་བསྡུར་ཞུ་ས་དེ་གོ་སྒྲིག་བྱེད་མཁན་གོ་བསྡུར་གྱི་དྲི་བ་དྲིས་ནས་དྲི་བ་ཞུ་ས་དེ་རྒན་རབས་པ་ཚོ་ལ་དྲི་དགོས་རེད། གཉིས་པ་དེ་བྱས། ཡང་བཀའ་མོལ་ཞུ་ས་དེ་གཅིག་ཉམས་ཆེན་ལ་དྲི་དགོས་རེད། འདུག་སེ་ལབ་ན་འགྲིག་གི་རེད་བ། ཉམས་ཆེན་ཟེར་དུས་ཙམ་པ་ལ་ཡ་ཉམས་མྱོང་ཡོད་བསྡད་པ། དོན་དག་དེ་དང་དེ་ལ་ཡ་ཉམས་མྱོང་ཡོད་བསྡད་པ། ཉམས་མྱོང་ཆེན་པོ་ཡོད་བསྡད་པ། དེ་ཚོ་ལ་ཡ་སྐད་ཆ་དྲི་དགོས་རེད། ད་ཡང་ཉམས་མྱོང་ཡོད་བསྡད་ནས་ཕན་གྱི་མ་རེད། མཁས་པ་ཙམ་གྱིས་ཕན་གྱི་མ་རེད། རྒན་པ་ཡིན་པ་ཙམ་གྱིས་ཕན་གྱི་མ་རེད། མི་ཤ་ཚ་ཡོད་བསྡད་པ། ལྷག་བསམ་ཡོད་བསྡད་པ། སེམས་པ་བཟང་པོ་ཡིན་བསྡད་པ་རེད་བ། དངོས་གནས་དྲང་གནས་ཀྱི་ལྷག་བསམ་ཡོད་བསྡད་པ། དེ་ཚོ་ལ་ཡ་སྐད་ཆ་དྲི་དགོས་རེད་བྱས་པ་རེད། ད་བཀའ་མོལ་ཞུ་ས་དེ་གྲོས་བསྡུར་འདྲ་པོ་བྱས་ནས་བཀའ་མོལ་ཞུ་ས་དེ་འདི་གས་རེད་བྱས་པ་རེད། དེ་དང་དེ་ལ་མཁས་པ་ཚོ་ལ་གྲོས་བསྡུར་ཞུ་དགོས་རེད། རྒན་རབས་པ་ཚོ་ལ་གྲོས་བསྡུར་ཞུ་དགོས་རེད། ཉམས་མྱོང་ཡོད་བསྡད་པ་ཚོ་ལ་གྲོས་བསྡུར་ཞུ་དགོས་རེད། ཤ་ཚ་ཡོད་བསྡད་པ་དེ་ལ་གྲོས་བསྡུར་ཞུ་དགོས་རེད་བ། འོ་འདི་གས་དེ་གསུངས་ཡིན་པ་རེད། ད་མཁས་པ་ཟེར་དེ་གནད་དོན་ག་རེའི་སྐོར་ལ་ཡ་གྲོས་བསྡུར་ཞུ་གི་ཡོད་པ་ཡིན་ནའི་ལས་དེ་དང་དེ་ལ་མཁས་པ། དཔེར་ན། མ་འོངས་པའི་ཤེས་ཡོན་དེ་འཆར་གཞི་ག་འདྲ་ཞིག་བཏིང་ནས་བསླབ་ཀྱི་ཡིན་པ་དེའི་གོ་བསྡུར་ཞུ་ཡ་ཡིན་ན་ཤེས་ཡོན་གྱི་སྒང་ལ་མཁས་པ་ཡོད་བསྡད་པ་དེ་འདྲའི་སྒང་ལ་ཨ་རེ་མཁས་པ་ཡོད་བསྡད་པ། ཨ་ནི་འདི་འདྲའི་སྒང་ལ་ཡ་རྒན་པ། ད་འདི་རྒན་ཞེས་པ་དེ་རྒན་པ་ཟེར་ལབ་དགོས་རེད་བ། དེ་ལས་མཐོ་བ། ཁོའི་སྒང་ལ་སློབ་སྦྱོང་མཐོ་བ་རེད་བ། སྤྱིར་བཏང་ང་ཚོའི་རྒན་པ་དེའི་ལྡོག་ཕྱོགས་དེ་བྱིས་པ་རེད་བ། བྱས་ཙང་རྒན་པ་ཞེས་པ་དེ་ལ་ནམ་རྒྱུན་ང་ཚོ་དཔེ་ཆ་དེ་འདྲའི་ནང་དུ་གསུང་གི་རེད། བྱིས་པ། རྒན་པའི་ལྡོག་ཕྱོགས་བྱིས་པ་རེད་བ། ཨ་ནི་བྱིས་པ་དེ་ལ་རྩི་སྟངས་གསུམ་ཡོད་རེད། མཁས་བླུན་གྱི་བྱིས་པ་ཟེར་ཡ། རྒན་གཞོན་གྱི་བྱིས་པ་ཟེར་ཡ། སོ་སྐྱེ་འཕགས་པའི་བྱིས་པ་ཟེར་ཡ་དེ་འདྲས་གསུང་གི་རེད། མཁས་པ་གཅིག་དང་བླུན་པོ་གཅིག་ཡིན་ན། སྤུ་གུ་ཆུང་ཆུང་དེ་མཁས་པ་ཡིན་པ་ཡིན་ན། སྤོ་ལོ་80་བྱེད་རྒྱུ་གཅིག་དང་སྤུ་གུ་ཆུང་ཆུང་གཅིག་ཡོད་པ་ཡིན་ན། སྤུ་གུ་ཆུང་ཆུང་དེ་མཁས་པ་ཡིན་ན། མཁས་བླུན་གྱི་ཆ་ནས་སྤུ་གུ་ཆུང་ཆུང་དེ་རྒན་པ་རེད། སྤོ་ལོ་80་90་སླེབས་རྒྱུ་དེ་མར་བྱིས་པ་ལ་བཞག་དགོས་རེད། དེ་མཁས་བླུན་གྱི་བྱིས་པ་བརྩི་སྟངས་འདུག་སེ་རེད། མཁས་པ་དེ་ཡར་རྒན་པ་ལ་བརྩི། བླུན་པོ་དེ་བྱིས་པ་ལ་བརྩི་དགོས་རེད། ཡང་། ལོ་ན་རྒན་ཤོས་ཡིན་ན་ཨ་ནི་ལོ་80་90་སླེབས་རྒྱུ་དེ་རྒན་པ་རེད། ལོ་རྒན་པ་དེ་རྒན་པ་བྱས། ལོ་ཆུང་བ་དེ་བྱིས་པ་ལ་བཞག་དགོས་རེད་བ། ད་སོ་སྐྱེ་འཕགས་པའི་བྱིས་པ་ཟེར་ལབ་པ་ཡིན་ན་མི་སྐྱེས་བུ་དམ་པ་དེ་ཚོ་འཁྲུངས་མ་ཐག་ནས་སྤུ་གུ་དམར་འབྱར་ཡིན་པ་ཡིན་ནའི་ལས་ཁོ་རྒན་པ་རེད། ང་རང་ཚོ་སྐྱེ་བོ་ཐ་མལ་པ་དེ་གས་དེ་ལོ་རྒན་ཡིན་ནའི་80་90་སླེབས་ནས་ཕན་གྱི་མ་རེད། ཁོ་བྱིས་པ་ལ་བཞག་དགོས་རེད། དེ་སོ་སྐྱེ་འཕགས་པའི་གི་བྱིས་པ་བརྩི་སྟངས་དེ་རེད། བྱས་ཙང་རྒན་གཞོན་གྱི་བྱིས་པ་བརྩི་སྟངས་ཡོད་རེད། མཁས་བླུན་གྱི་བྱིས་པ་བརྩི་སྟངས་ཡོད་རེད། སོ་སྐྱེ་དང་འཕགས་པའི་བྱིས་པ་བརྩི་སྟངས་ཡོད་རེད། གང་ལྟར་རྒན་པ་ཟེར་དེ་གང་ཅིའི་ཐོག་ནས་ཉམས་མྱོང་གི་རྒན་པ། ཤེས་ཡོན་གྱི་རྒན་པ་རེད་བ། དེ་ནས་མཁས་པའི་ཐོག་ནས་རྒན་པ། ཤ་ཚའི་ཐོག་ནས་རྒན་པ། གང་ལྟར་ཁོ་མཐོ་བ་དེ་རེད། རྒན་པ་ཟེར་འདུག་སེ་བྱས། ད་ཡང་མཁས་པ་ཡིན་པ་བྱས། དེའི་ཐོག་ལ་ཤེས་ཡོན་ཡག་ག་ཡིན་པ་བྱས། རྒན་པ་ཡིན། མཁས་པའི་ཐོག་ནས་རྒན་པ། ཤེས་ཡོན་གྱི་ཐོག་ནས་རྒན་པ་ཡིན་ནའི་ལས་ཉམས་མྱོང་མེད་ན་ཡོང་གི་ཡོད་མ་རེད། ཁ་ས་གཏམ་དཔེ་ཅིག་ཡོད་བ། ཕོ་རབ་གསུམ་གྱི་ཨ་ནི་ཁ་ས་རྣམ་དཔྱོད་ལས་ཨ་ནི་ཅིག་གི་ཉམས་མྱོང་ཡོད་བསྡད་པའི་ཕོ་རབ་ཅིག་གིས་ འདི་ཡག་གི་རེད་ཟེར་ཡ་ང་ཚོའི་གཏམ་དཔེ་ཅིག་ཡོད་ཨ། གང་ལྟར་ཉམས་མྱོང་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། ཉམས་མྱོང་ཡོད་བསྡད་པའི་མི་གཅིག་གི་སྐད་ཆ་གཅིག་དེ་དང་ཉམས་མྱོང་རྩ་བ་ཉིད་ནས་མེད་བསྡད་པའི་མཁས་པ་གཅིག་མཁས་པ་གསུམ་བཞི་གཅིག་གི་སྐད་ཆ་བཤད་པ་ཡིན་ནའི་འདི་ཉམས་མྱོང་ཡོད་བསྡད་པའི་མི་དེ་གི་སྐད་ཆ་དེ་ཡག་ག་ཡོད་རེད། ཁོ་ལས་དོན་དེ་ལ་འཇུག་བྱེད་བྱེད་ནས་ཉམས་མྱོང་ཆ་ཚང་བསགས་ཚར་བ་རེད་བ། བྱས་ཙང་། དེ་ནས་ད་མཁས་པ་ཡིན། དོན་དག་འདི་དང་འདིའི་སྒང་ལ་མཁས་པ་ཡིན། དོན་དག་དེ་དང་དེའི་སྒང་ལ་རྒན་པ་ཡིན། དོན་དག་དེ་དང་དེའི་སྒང་ལ་ཉམས་མྱོང་ཡོད་བསྡད་པ་ཡིན་ནའི་ལས་ཤ་ཚ་རྩ་བ་ཉིད་ནས་མེད་བསྡད་པའི་མི་གཅིག་ཡིན་པ་ཡིན་ན་ཨ་ནི་ཁོ་ལ་སྐད་ཆ་དྲིས་དང་མ་དྲིས་ཆོ་ཡོད་མ་རེད། ཁོས་ག་དུས་ཡིན་ནའི་ཡ་ནས་མ་ཡག་ག་ཅིག་ལབ་གི་མ་རེད། བྱས་ཙང་ཤ་ཚ་ཡོད་བསྡད་པ་ཅིག་ལ་དྲིས་དགོས་རེད། ད་དེའི་རྐང་པ་གཉིས་པ་དེ་ག་རེ་བསྟན་པ་རེད་ཟེར་ན། གྲོས་བསྡུར་ཞུ་ས་དེ་ག་པར་རེད་པས་ཟེར་དུས་ཙམ་པ་ཨ་ནི་གྲོས་བསྡུར་ཞུ་ས་དེ་དོན་དག་དེ་དང་དེ་ལ་མཁས་པ། དོན་དག་དེ་དང་དེ་ལ་རྒན་པ་ཡིན་བསྡད་པ། རྒན་རབས་པ་ཚོ་ཡིན་བསྡད་པ། དོན་དག་དེ་དང་དེ་ལ་ཉམས་མྱོང་ཡོད་བསྡད་པ། ཨ་ནི་མི་ཤ་ཚ་ཡོད་བསྡད་པ། དེ་རིགས་དེ་ལ་སྐད་ཆ་དྲིས་དགོས་རེད་ཟེར་བྱས་བྱས་ནས་གོ་བསྡུར་ཞུ་ས་སྐད་ཆ་དྲིས་ས་དེ་བསྟན་པ་རེད་ད། གསལ་པོ་ཆགས་གནང་སོང་ང་སློབ་ཕྲུག་ཚོ་གིས། འོ་འདུག་སེ་རེད། དེ་ནས་རྐང་པ་གསུམ་པ་དེ་གྲོས་མཐིལ་རེ་ཞིག་མ་བྱས་བསྒྱུར་དུ་བཏུབ། འདི་བཏུབ་ཞེས་པ་དེ་འདུག་གྲི་དང་བྱེམ་རྩེ་འདྲ་པོ་བརྒྱབ་བྱས་བཏུབ་གསུང་གི་ཡོད་མ་རེད། དེ་བཏུབ་ཞེས་པའི་དོན་དག་དེ་ག་ཞུ་རེད། སྲིད་པ་འདྲ་པོ་ཅིག་གོ་གི་ཡོད་རེད། སྲིད་པ། རེད་བ། རུང་བ། སྲིད་པ་འདྲ་པོ་ཅིག་ད་དོན་དག་ག་འདྲ་རེད་པས་ཟེར་ན། དང་པོ་ཡ་གྲོས་ཚོགས་ཡར་ཚོགས། གྲོས་བསྡུར་བཀའ་མོལ་གནང་། བཀའ་མོལ་ཞིབ་པོ་ཅིག་གནང་བྱས། དོན་དག་འདི་བྱེད་ཀྱི་ཡིན་ད་འདི་བྱེད་ཀྱི་ཡིན། འཆར་གཞི་འདི་འདྲ་འདི་འདྲ་འདི་གི་ཆབ་སྲིད་སྒང་ལ་ཡ་འཆར་གཞི་འདི་འདྲ་འདི་འདྲ་ཡོད། ཤེས་ཡོན་གྱི་སྒང་ལ་འཆར་གཞི་འདི་འདྲ་འདི་འདྲ་འདི་འདྲ་ཡོད་བྱས་བྱས་ཨ་ནི་ཡ། གྲོས་ཚོགས་ནང་ལོགས་ལ་ཡ་ཚོགས་བྱས་བྱས་ཨ་ནི་འཆར་གཞི་བཏིང་བ་རེད་བ། འཆར་གཞི་བཏིང་ཨ་ནི་གྲོས་ཚོགས་ཚོགས། བྱས་ཙང་གྲོས་ཚོགས་ཚོགས་ཚར་བས་ད་གི་གྲོས་ཆོད་འདྲ་པོ་བཞག་བཞག་ཡོད་ར། ང་ཚོས་དེ་འདྲ་དེ་འདྲ་བྱེད་ཀྱི་དེ་གྲོས་མཐིལ་དེ་རེད། དེ་ད་གྲོས་ཚོགས་དེ་མར་གྲོལ་བ་ཡིན་ན་ལམ་སང་མར་ཕྱི་ལོགས་ལ་མར་ཐོན་བྱས་ནང་མི་ལ་ཡིན་ནའི་སུ་ལ་ཡིན་ནའི་མང་ཚོགས་ལ་མར་མ་བཤད། རེ་ཞིག་མ་བྱས་ཟེར་དུས་གནས་སྐབས་གཅིག་གི་རིང་ག་ལ་ཡ་ང་ཚོས་དེ་འདྲ་བྱས་པ་དེ་འདྲ་བྱས་པ་ཟེར་ཐག་གཅོད་བྱུང་སོང་། དེ་མར་མ་བཤད། རེ་ཞིག་མ་བྱས། བསྒྱུར་དུ་བཏུབ་ཞེས་པའི་དོན་དག་འདི། ད་གིན་གྲོས་བསྡུར་ནང་ལོགས་ད་དེ་འདྲའི་གྲོས་ཆོད་འདྲ་པོ་ཅིག་ད་དེ་འདྲའི་བཞག་པ་རེད་དེ། ཡིན་ནའི་ལས། ཡང་དུས་དང་གནས་སྐབས་ཀྱི་རྐྱེན་པས་དེ་ག་དེ་འགྱུར་བ་བཏང་དགོས་ཡ་ཆགས་སྲིད་པ་རེད། དོན་དག་འདི་ཡ་བསྒྱུར་དུ་བཏུབ་པ་རེད། ད་གིན་ཐག་གཅོད་བྱས་ཚར་བ་དེ་ག་དེ་ཡང་འགྱུར་བ་བཏང་དགོས་ཡ་ཅིག་སྲིད་པ་རེད། བསྒྱུར་དུ་རུང་བ་རེད། འཆར་གཞི་འགྱུར་བ་འགྲོ་སྲིད་པ་རེད། བཏུབ་ཞེས་པའི་དོན་དག་དེ་རེད་ད། ཡང་བཏུབ་ཞེས་པའི་དོན་དག་དེ་འགྲིག་གི་རེད་ཞེས་པའི་དོན་དག་དེ་འདྲ་ལས་བེད་སྤྱོད་བཏང་མཁན་ཡོད་རེད་ཀྱི། ད་ང་རང་ཚོ་གི་བོད་སྐད་སྐྱོན་མཁན་འགའ་ཤས་དཔེར་ན་འབྲུག་ཕྱོགས་ལ་ལུང་པ་དེ་པ་ཡིན་པ་ཡིན་ན་བཏུབ་ཞེས་པ་དེ་འགྲིག་འགྲིག་ཞེས་པའི་ཚིག་དེ་ལ་ཡང་བེད་སྤྱོད་བཏང་གི་རེད། ད་ད་ལྟ་དེ་བཏུབ་ཟེར་མཁན་དེ་བསྒྱུར་དུ་བཏུབ་རེད་བ། ཅིག་གིས་འགྱུར་བ་འགྲོ་སྲིད་ཀྱི་རེད། བསྒྱུར་དུ་རུང་བ་རེད་ཅེས། འོ་དེ་ཡིན་པ་རེད། གྲོས་མཐིལ་རེ་ཞིག་མ་བྱས་བསྒྱུར་དུ་བཏུབ། རྒྱ་སྐད་ནས་ཞུས་པ། It's possible to change. འོ་དེ་རེད་བ། Don't tell to others. རེད་བ། Whatever you have decided, it's possible to change. ད་དེ་ནས་གྲོས་ལ་བསམ་གཞིག་མང་དང་ཧང་པོ་ཆུང་བྱས་པ་རེད། གྲོས་ལ་བསམ་གཞིག་མང་དང་ཧང་པོ་ཆུང་ཟེར་དུས་ཙམ་པ་ལ་ཡ་ག་ཞུ་གི་རེད། གྲོས་བསྡུར་ཅིག་གནང་ཡ་ཡིན་པ་ཡིན་ན། རེད་བ། གོ་བསྡུར་འདྲ་པོ་ཅིག་གནང་ཡ་ཡིན་པ་ཡིན་ན། ཨ་ནི་ག་འདྲས་ག་འདྲས་ག་འདྲས་གོ་བསྡུར་བྱེད་ཀྱི་ཡིན་པ། འདི་ལ་ཡ་བསམ་གཞིག་མང་དང་། བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་རེད། བསམ་བློ་ཞེ་དྲག་མ་བཏང་པ་བྱས། ཨ་ནི་བསམ་བློ་ཞེ་དྲག་ཁྱི་དེ་ཏིས་ཅིག་ཞུ་ད། དེ་བཞིན། དེ་ག་ཞུ་རེད། གྲོས་བསྡུར་འདྲ་པོ་ཅིག་ཞུས་གནང་ཡ་ཡིན་པ་ཡིན་ན། དེ་ལ་ཡ་ཐུགས་བསམ་གཏིང་ཟབ་པོ་བཞེས་བྱས་ཅིག་རེད་བ། བསམ་གཞིག་མང་དང་ཟེར་དུས་ཙམ་པ་ལ་ཡ་ག་ཞུ་རེད། ག་འདྲས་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 བྱེད་ཀྱི་ཡིན་པ། དེའི་སྒང་ལ་ཡ་དོན་དག་ཆེན་པོ་ཅིག་སྒྲུབ་དགོས་རེད་བ། བྱས་ཙང་དེའི་ནང་ལོགས་ལ་ཡ་བསམ་བློ་ཞིབ་ཚགས་བཏང་དགོས་རེད། འདི་ཐག་གཅོད་བྱས་ན་འདིས་གནོད་ས་རེད། འདི་ཐག་གཅོད་བྱས་ན་དེ་འདྲས་ཅིག་གིས་གནོད་ས་རེད། རེད་བ། ད་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡིན་པ་ཡིན་ན་གཞན་དབང་སྟབས་བསྟུན་བྱས་བསྡད་དགོས་དུས་དེ་ཐག་གཅོད་བྱས་ན་རྒྱ་གར་གཞུང་གིས་དེ་འདྲས་གནོད་ས་རེད། དེ་བྱས་ན་འདི་ཡོང་ས་རེད། ཆབ་སྲིད་ལ་འདི་བྱས་ན་འདི་ཡོང་ས་རེད་བྱས་བྱས་བྱས་དེ་ཚོའི་སྒང་ལ་ཡ་ཐུགས་བསམ་ནན་ཏན་གྱིས་གཏིང་ཟབ་པོ་བཞེས་དགོས་རེད་ཞེས་པའི་དོན་དག་རེད། བསམ་གཞིག་མང་དང་། མཁྱེན་གྱི་འདུག་ག་འོ་ཡ། ད་བསམ་བློ་མང་པོ་ཅིག་བཏང་པ་ཡིན་ན། ཨ་ནི་སྐྱོན་དང་ནོར་འཁྲུལ་ཚང་མ་མར་ཐོན་ཡོང་གི་རེད་བ། ཨ་ནི་འདི་བྱེད་རྒྱུ་མི་འདུག་འདི་བྱེད་དགོས་འདུག་འདི་བྱེད་རྒྱུ་མི་འདུག་འདི་བྱེད་དགོས་འདུག་སྐྱོན་དང་ནོར་འཁྲུལ་ཚང་མ་མར་ཐེར་འདོན་བྱེད་ཐུབ་ཀྱི་རེད་བ། བྱས་ཙང་། གཅིག་གིས་ཧང་པོ་ཆུང་ཟེར་ལབ་ན། འདི། ཧང་གུ་ཆུང་ལབ་ན་ཧེ་པ། ཧེ་པ་ཟེར་དུས་ཙམ་པ་ལ་ཡ། སྐད་ཆ་ཕལ་སྐད་འདྲ་བོ་ཞིག་རེད་བ། དེ་ལ་ཡ་འདུག་བྲིས་ཤིང་འགྲིག་གོ། ཁྱད་པར། འདུག་བྲིས་ནས་བྲིས། ཨ་ནི། བསམ་གཞིག་བསམ་བློ་མང་པོ་བཏང་ནས་གྲོས་བསྡུར་བྱས་པ་ཡིན་ན་ཨ་ནི་མ་འོངས་པའི་སོ་སོས་ཐག་གཅོད་བྱས་པ་དེ་ལ་ཡ། ཨ་ནི། ནོར་འཁྲུལ་འགྲོ་ཡ་གི་ཁྱད་པར་དེ་ཆུང་ཆུང་ཆགས་ཀྱི་རེད། ནོར་འཁྲུལ། རེད་བ། སྐྱོན་དང་ནོར་འཁྲུལ་འགྲོ་ཡ་གི་ཁྱད་པར་དེ་ཡིན་ན་ཆུང་ཆུང་ཆགས་ཀྱི་རེད། བསམ་བློ་མང་པོ་ཅིག་བཏང་ནས་གོ་བསྡུར་བྱས་པ་ཡིན་ན་ཨ་ནི་སྐྱོན་ཆུང་ཆུང་ལས་ཡ་ནོར་འཁྲུལ་ཆུང་ཆུང་ཡོང་བསྡད་ཡ། ནོར་འཁྲུལ་ཆེན་པོ་མ་སླེབས་ཡ་གི་ཁྱད་པར་དེ། ནོར་འཁྲུལ་ཆེན་པོ་ནོར་འཁྲུལ་ཤོར་ཡ་གི་ཁྱད་པར་ཆུང་ཆུང་ཆགས་འགྲོ་གི་རེད། ད་དོན་དག་འདི་གསུང་གི་ཡོད་རེད། བྱས་ཙང་གྲོས་ལ་བསམ་གཞིག་མང་དང་ཧང་གུ་ཆུང་། གྲོས་མཐིལ་ཟེར་ཡ་དེ་འདི་ཡིན་པ། ཅིག་གི་ཡ། གོ་བསྡུར་འདྲ་པོ་བྱས་ནས་གྲོས་ཚོགས་ཚོགས་ནས་གྲོས་བསྡུར་འདྲ་པོ་བྱས། ཨ་ནི་ཐག་གཅོད་བྱས་ཚར་བ་དེ་གྲོས་མཐིལ་དེ་རེད། སྤྱིར་བཏང་མཐིལ་ཞེས་པ་དེ་རྐང་པའི་མཐིལ་ཟེར་ཡ་འདྲ་པོ། རེད་བ། ད་ད་ལྟའི་སྐབས་དེ་དོན་དག་རྡོག་རྡོག་གྲོས་བསྡུར་ག་རེ་བྱས་པ་དེའི་དོན་དག་རྡོག་རྡོག་དེ་རེད། རེ་ཞིག་ཞེས་པའི་དོན་དག་དེ་གནས་སྐབས་ཞེས་པའི་དོན་དག་རེད། གནས་སྐབས་གཅིག་གི་རིང་ག་མ་མ་ཤེས། ཕུགས་ལ་ད་བཤད་དགོས་རེད་བ་ད། ཚགས་ཤོག་དང་ཚང་མའི་ནང་མ་ཐོན་ཡོང་གི་རེད་བ། ལྷག་པར་དུ་དེ་ངོ་དེབ་ནང་ལ་ཐོན་གྱི་རེད་ད་དེ། ཕེ་སི་བུག་ཟེར་ནས་དེ། འོ་དེའི་ནང་ལ་མ་ཐོན་ཡོང་གི་རེད་བ། མ་བཤད་དགོས་རེད་བ། བསྒྱུར་དུ་བཏུབ་ཞེས་པའི་དོན་དག་དེ། ཐག་གཅོད་བྱས་ཚར་བ་དེ་ཡང་འགྱུར་བ་གཏང་དགོས་པ་ཆགས་སྲིད་ཀྱི་རེད། འོ་དེ་བྱས། ད་གཞན་པ་ཁྱད་མི་འདུག་བ། བསམ་གཞིག་ཟེར་ཡ་དེ་བསམ་བློ་བཏང་པའི་དོན་དག་རེད། བསམ་གཞིག་བྱེད་དགོས་རེད་ད། བསམ་གཞིག་ནན་ཏན་དུ་བྱེད་དགོས་རེད་ད། ཐོབ་རྒྱག་སྒོ་རྒྱག་ཐག་གཅོད་བྱས་ཡོད་མ་རེད་ད། བསམ་གཞིག་ནན་ཏན་དུ་བྱེད་དགོས་རེད། བསམ་བློ་མང་པོ་བཏང་དགོས་རེད། བསམ་གཞིག་བྱས་པ། ཡང་མི་གཅིག་གིས་ཁྱེད་རང་ལ་ཡ། གཅིག་གིས། མ་འོས་པར་བྱས་ན་ཁྱེད་རང་གིས་འདི་ལ་བསམ་གཞིག་བྱེད་དང་། དེ་ལྟར་ཡོང་གི་རེད་བ། དེ་བསམ་གཞིག་བྱེད་དང་། འོ་དེ་འདྲས་གསུངས་ཡ། ཕ་མ་གཅིག་གིས་སྤུ་གུ་རྡུང་འགྲོ་རྡུང་འགྲོ་གང་སླེབས་པ་ཡིན་ན་ཨ་ལམ་སང་མ་རྡུང་ད། ཁོ་ལ་བསམ་གཞིག་བྱེད་ད། ཉེས་སྐྱོན་བཤད་ད། ཕན་འགྲོ་གི་རེད། ལམ་སང་རྡུང་གི་མ་རེད་ཟེར་དང་བསམ་གཞིག་ཟེར་ན་ཕར་བསམ་བློ་བཏང་ཡ་གི་དོན་དག་དེ་རེད། ད་གཞན་པ་མ་མཁྱེན་པ་མི་འདུག་བ། དཀྲུག་ཤིང་ནི་ཞུས་ཚར། མཁས་པ་ཟེར་ན་མཁྱེན་གྱི་རེད། རྒན་པ་ཟེར་ན་ནི་མཁྱེན་གྱི་རེད། དེའི་རྒན་པ་ཞེས་པ་དེ་ཉམས་མྱོང་གི་རྒན་པ། ཤེས་ཡོན་གྱི་རྒན་པ། ལོ་ཡི་རྒན་པ། རེད་བ། ཨ་ནི་ཉམས་ཆེན་ཟེར་ཡ་དེ་ཉམས་མྱོང་ཆེན་པོ་རེད། དེ་རེད། ནི་ཤ་ཚ་ཅན་པ་ཟེར་ན་ནི། སོ་སོ་ལ་ཚུར་བརྩེ་སེམས་ཡོད་བསྡད་པ། སྤྱི་ཚོགས་ལ་བརྩེ་བ་ཡོད་བསྡད་པ། ཤ་ཚ་ཡོད་བསྡད་པ། ཤ་ཚ་ཤ་ཚ་ཟེར་གྱི་རེད་བ། འོ་དེ་རེད། ད། དེའི། ཤོ་ལོ་ཀ་གཅིག་དེ་གི་དོན་དག་ཚང་མ་ཞུས་ཚར་བ་ཡིན་ད། རྐང་པ་དང་པོ་དེ་ནི་དཀྲུག་ཤིང་བྱེད་མཁན་དེ་གྲོས་བསྡུར་བྱེད་སའི་ལ་མ་བཅུག་ཨ་ནི་རྐང་པ་གཉིས་པ་དེ་གི་གྲོས་བསྡུར་བྱེད་དུས་ཙམ་པ་བཀའ་མོལ་སུ་དང་སུ་ལ་ཞུ་དགོས་རེད་པས་ཟེར་ན། ཨ་ནི་བཀའ་མོལ་ཞུ་ས་དེ་མཁས་པ། རྒན་རབས། ཉམས་མྱོང་ཡོད་བསྡད་པ། ཤ་ཚ་ཅན་པ། བཞི་བྱེད་དུས་ད། མཁས་དབང་ལ་ཡ་སྐད་ཆ་དྲིས་དགོས་རེད། དོན་དག་དེ་དང་དེ་ལ་མཁས་པ། དོན་དག་དེ་དང་དེ་ལ་རྒན་པ། མི་རྒན་པ་ཚོ་ལ་སྐད་ཆ་དྲི་དགོས། དོན་དག་དེ་དང་དེ་ལ་ཉམས་མྱོང་ཡོད་བསྡད་པ་ལ་སྐད་ཆ་དྲི་དགོས། ད་ཤ་ཚ་ཡོད་བསྡད་པ་ལ་སྐད་ཆ་དྲི་དགོས། འོ་འདི་བྱས། ཨ་ནི། གྲོས་བསྡུར་ཞུས་ཚར་བའི་སྐད་ཆ་དེ་ལམ་སང་བཤད་རྒྱུ་ཡོད་མ་རེད། འགྱུར་བ་གཏང་དགོས་པ་ཆགས་སྲིད་ཀྱི་རེད། རེད་བ། གྲོས་བསྡུར་བྱེད་པའི་སྐབས་ལ་བསམ་བློ་མང་པོ་གཏང་དགོས་རེད། བསམ་བློ་མང་པོ་བཏང་ནས་དོན་དག་ཐག་གཅོད་བྱས་ན་སྐྱོན་དང་ནོར་འཁྲུལ་ལྷག་ཡ་ལ་ཡ་ཁྱད་པར་ཆེན་པོ་འགྲོ་གི་རེད། ཧང་བུ་ཆུང་ཟེར་ད། ནོར་འཁྲུལ་ཆགས་ཡ་ལ་ཡ་ཁྱད་པར་ཆུང་ཆུང་ཆགས་འགྲོ་གི་རེད། འོ་ད་འདི་ཡིན་པ་རེད། ད་རིང་འདི་ནས་མ་ཤོ་ལོ་ཀ་གཉིས་ཡིན། ཞུས་པ་ཡིན་པ། ཤོ་ལོ་ཀ་གཉིས་དང་ཕྱེད་ཀ་ཡིན་པ། ཚིག་རྐང་10་ཐམ་པ་འགྲེལ་བཤད་ཞུས་ཡོད། འདི་གི་དེ་སློབ་ཕྲུག་ཚོས་ཡག་པོ་བྱེད་ཅིང་གསན་འཇོག་གནང་། ཨ་ནི་འདི་ནས་ཅིག་གིས་སོ་སོའི་སློབ་ཕྲུག་ཉེ་འགྲམ་ཉེ་འགྲམ་ཡོད་པ་ཡིན་ན་གྲོས་བསྡུར་གནང་ཕར་ཚུར། ཨ་ནི་སོ་སོ་གཅིག་གཅིག་པོ་ཡིན་ན་ནི་སོ་སོས་དགོངས་པ་རྒྱ་ཆེན་པོ་བཞེས། སྐབས་རེ་སྐབས་རེ་ཡང་ཞེ་པོ་ཐང་ཆད་ཡོད་ན་མར་ཉན་བྱས་བྱས་ཟེར་ན་འགྲིག་གི་རེད། ད་ཞེ་དྲག་ཁྱད་པར་ཡོད་མ་རེད་འོ། ཨ་ནི། ཚིག་འདི་གི་དེ་ལ་ཡང་ཚིག་གྲུབ་འདྲ་ཡི་བཟོས་བརྗོད་པ་བྲིས་ན་འོ་འདུག་གནང་ཡ་རེད། བཀའ་དྲིན་ཆེ། ཐུགས་རྗེ་གནང་།